དེ་འདྲ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་འགྲིག་ཤིག་ད་དེ་རིང་ཡང་ཊེམ་ཙེ་བིག་ཐོབ། ཡང་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ཀུན་ལ་ཡང་ཙེ་བིག་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་གི་ན་མཉམ་པོ་དེ་རིང་ང་རང་ཡང་དམ་པའི་ཆོས་སྐོར་ལ་མ་ནས་ཙེ་བིག་ད་ཅི་དང་ང་རང་ཆོས་སྒྲུབ་སྟངས་སྐོར་ཅིག་མདོར་བསྡུས་ཤིག་ཅིག་སྤྱི་ཚོགས་དང་མཐུན་པའི་སྒོ་ནས་མར་ཞུ་ཡིན་བསམ། དེ་ནི་ཚང་མ་ཕན་ཐོགས་པའི་རེ་བ་ཡོད། དེ་ཚོ་གི་ན་མཉམ་པོ་ད་དེ་རིང་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཆོས་ཟེར་ན་མཉམ་པོ་ང་དང་ད་ཆོས་ཟེར་མཁན་པོ་སེམས་ཅན་ལ་འཚེ་བ་མེད་པའི་ལས་ཤིག་ཞུ་བྱ་ཅིག་ཡིན་ཚུལ། དེ་ནས་ད་ཡང་ཆོས་ཟེར་མཁན་པོ་ཚིག་པོ་ག་ཡང་དོན་ཅིག་འགྲེལ་བཤད་ཅིག་བརྒྱབ་ན། ལུས་ངག་ཡིད་གསུམ་མི་དགེ་བའི་ལམ་ལ་མ་འཇུག་མཁན་ཅིག་དགེ་བའི་ལམ་ལ་འཇུག་ཐུབ་མཁན་ཅིག་བཅོ་ཐུབ་ན་ཆོས་ཟེར་དེ་འཛུགས། དེ་སེམས་ཅན་ལ་འཚེ་བ་མེད་པའི་ལས་ཤིག་དང་། དེ་ནས་འདི་ནང་བཞིན་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་མར་དམིགས་གཏད་བྱས། དེ་ཟུག་བྱས་དང་ང་དང་ཡིན། འཚེ་བ་མེད་པའི་ལས་བྱས་དེ་ཟུག་བྱས་ནས་འཇུག་དགོས་ཤེས་ཅིག་ཡིན་འདུག་དེ་ཟུག་གི་ན་མཉམ་པོ་ང་དང་ད་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཅིག་ཞུས་པ་ཞིག་ཡིན་ན། ང་དང་སེམས་ཅན་ཐམས་ཅད་ལ་བརྟེན་ནས་ང་དང་གནོད་པའི་རིགས་པོ་སྤང་བྱ་དང་། ཕར་ཡ་ཏོ་བཅོ་བྱ་སི་ཕན་ཐོགས་བྱ་ཅིག་མཐུན་ནུས་པ་མེད་ན་ཡང་མིའི་གནོད་པ་མི་སྐྱེལ་བྱ་སེམས་བཟང་ཅན་ཅིག་བཅོས་ཏེ་འགྲུལ་བྱ་པོ་དེ་ང་དང་འགན་ཁུར་ཅིག་ཡིན་ཚུལ། དེ་ནས་འོ་དེ་ཟུག་གི་ན་མཉམ་པོ་སྤྱི་ཚོགས་དང་མཐུན་པ་ཞིག་ལས་ཅིག་བཅོ་དགོས་ན་ང་དང་གཞུང་གི་ལས་ཤིག་བཅོ་ན་ཡང་འདི་ཚོ་དེ་ནས་མ་ན་གོར་མེན་གཞུང་ལ་ཞབས་ཏོག་ཞུ་བསམ་པའི་གི་ཀུན་སློང་རྣམ་པར་དག་པ་ཁུར་ཏེ་དེ་ཟུག་བཅོས་ནས་ལས་བཅོ་ན་འདི་ཡང་དགེ་བ་ཡིན་ཚུལ། དེ་ཟུག་ཅིག་ཡིན་ན་མཉམ་པོ་ལས་ཅི་ཞིག་བཅོ་ན་ཡང་དེ་ནི་ང་དང་སྤྱི་ཚོགས་ལ་ཞབས་ཕྱི་ཞུ། དེ་ཚོ་ང་དང་གོར་མེན་གཞུང་གི་ལས་ཤིག་བཅོ་ན་དེ་ནི་སྤྱི་ཚོགས་མི་མང་ཡོངས་ལ་དེ་ནི་ཕན་ཐོགས་པའི་ང་ཞབས་ཏོག་ཞུ་བསམ་པའི་ཀུན་སློང་རྣམ་པར་དག་པ་ཞིག་ཡོད་ན་འདི་ཡང་དགེ་བ་ཡིན་ཚུལ། འོ་དེ་ཚོ་ཚོ་དེ་ནི་ང་དང་དུས་རྒྱུན་ཆད་མེད་པར་དེ་ནི་ང་དང་སེམས་བཟང་ཅན་ཅིག་ལ་སེམས་པ་བཟང་པོ་འབད་རྩོལ་དང་བརྩོན་འགྲུས་བཅོ་དགོས་ཤེས་སུ་མ་ནས་གལ་ཆེན་པོ་ཡིན་ཚུལ། དེ་ཚོ་གི་ན་མཉམ་པོ་སེམས་བཟང་ཅན་ཅིག་བཅོ་དགོས་ཐུབ་ན་དེ་ནི་ང་དང་མི་ཚེ་བོ་སྐྱིད་པོ་ཡོང་ག་སེམས་པོ་བློ་ཤེས་སེམས་པོ་དེ་ནི་སྐྱིད་པོ་ཡོང་ག་འོ་དེ་ཚོ་གི་ན་མཉམ་པོ་སེམས་བཟང་ཅན་ཅིག་ལས་བཅོས་ཏེ་འགྲོ་ཟེར་ནས་རེ་བ་ཞུ་བྱ་ཟིན། འོ་དེ་ཚོ་གི་ན་མཉམ་པོ་དེ་ནི་ང་དང་སེམས་པ་བཟང་པོ་ཞིག་ཙམ་ཞིག་བཅོ་དགོས་ཆོད་ན་དེ་གམ་ཅིག་ང་དང་ཕན་ཐོགས་བྱ་སའི་རྒྱལ་ཁ་ཐོབ་བྱ་དང་དེ་ཚོ་དེ་ནི་ང་དང་སྐྱིད་པོ་ཡོང་བྱ། ལུས་ལ་ན་ཚ་ཉུང་དུ་སེམས་ལ་བདེ་སྐྱིད་ཆེ་རུ་དེ་ཚོ་ཡོང་ག་དེ་ཚོ་གི་ན་མཉམ་པོ་དེ་ནི་ང་དང་སེམས་པ་བཟང་པོ་ང་དང་ཡོད་ན་མེད་ན་ད་ཅིག་ནོར་བུ་ཙོགས་ཤིག་ཡིན་ཚུལ། དེ་ཚོ་གི་ན་མཉམ་པོ་ཡིན་ན་ཡང་ང་དང་སེམས་པ་བཟང་པོ་དེང་སང་དུས་རབས་པའི་སེམས་པ་བཟང་པོ་ཙམ་ཞིག་བཅོས་ཏེ་འགྲུལ་ན་ཡང་གྱོང་ཁུར་ཆེན་མོ་ཞིག་ཡོད་དེ་ཚུལ། མ་རབས་རྫུན་བཏང་མཁན་མི་ཧམ་པ་མི་ཉམ་ཆུང་ངན་ཅན་བཏང་མཁན་ལས་རྒྱུ་འབྲས་མེད་མཁན་ལས་བཅོ་མཁན་ཚང་མ་སྤྱི་ཚོགས་ནང་འཇོན་ཐང་ཆེན་མོ་ཞིག་ཙོགས་ཤིག་མཐོང་སྟེ་འདུག་ཅི་བས་ཟེར་ན་མི་མང་པོ་མགོ་སྐོར་གཏོང་མཁན་མ་འཇོན་ཐང་ཆེན་མོ་ཞིག་སྲིད་དེ་འདུག་ང་དང་སེམས་པ་བཟང་པོ་ཞིག་དྲང་པོ་ཞིག་བཅོས་ཏེ་འགྲུལ་མཁན་ཞིག་ཡིན་ན་དེ་ནི་ང་དང་མིའི་གནོད་པ་སྐྱེལ་བྱ་སའི་སེམས་པ་དེ་མེད་ར་མཉམ་པོ་གྱོང་ཁུར་ཆེན་མོ་ཞིག་ཡོད་དེ་འདུག་ཡིན་ན་ཡང་གྱོང་ཁུར་ཅི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ཙམ་ཞིག་གྱོང་ཁུར་ཆེན་མོ་ཞིག་ཡོད་ན་ཡང་རང་གི་སེམས་ལ་ལུས་ལ་ན་ཚ་ཉུང་དུ་སེམས་ལ་བདེ་སྐྱིད་ཆེན་པོ་དེ་ཁོ་ཡི་རང་བཞིན་གྱིས་ཡོང་གི། དེ་ཚོ་གི་ན་མཉམ་པོ་དེ་ང་དང་སེམས་པ་བཟང་པོ་བོ་དེ་ནི་ང་དང་བཅོ་དགོས་ཆོད་ན་དེ་ནི་སེམས་པ་བཟང་པོའི་རྒྱལ་ཁ་བོ་ཐོབ་ན་དེ་ནི་ང་དང་རིགས་དྲུག་སེམས་ཅན་ཐམས་ཅད་རང་བབ་རང་བཞིན་གྱིས་དེ་ང་དང་རང་ལ་བྱམས་པ་དང་བརྩེ་བ་ཆེ་བ་ཅིག་འགྱུར་ཆགས། དེ་ཚོ་གི་ན་མཉམ་པོ་ང་དང་ལས་ཤིག་ཐོབ་ཚར་ཐོབ་ཐོབ་བར་དུ་ང་དང་ལས་ཐོབ་ཚར་བཞུགས་པ་དེ་ནི་ང་དང་གོར་མེན་གཞུང་ནས་དེ་ནི་པེ་ནེ་ཐོབ་བྱ་ཚོགས་དང་དེ་ནི་ཤི་བའི་མཐའ་བར་དུ་ཐོབ་བྱ་ཚོགས་དེ་ཚོ་རྒྱུ་རྐྱེན་བླང་བྱ་འོ་གཙོ་བོ་ཡིན་པ་དེ་ནི་ང་དང་སེམས་པ་བཟང་པོ་འབད་རྩོལ་དང་བརྩོན་འགྲུས་ཀྱི་བཅོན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 ་འགྲུལ་ལ་མཉམ་པོ་ཉི་མ་གཅིག་དང་གཅིག་རང་ཡང་དེ་བོ་སེམས་བཟང་པོའི་ཡོན་ཏན་དེ་རྟོགས་པ་མངོན་གྱུར་ཟེར་མཁན་ཚོ་རང་ཡང་ཡོན་ཏན་པོ་རྒྱུད་ལ་སྐྱེ་སེམས་བཟང་པོའི་རྒྱལ་ཁ་ཐོབ་ན་དེ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་ང་དང་བྱམས་པ་དང་བརྩེ་བ་དང་དགྲ་འཛིན་ཡོངས་རྫོགས་པ་ཐམས་ཅད་ལྡོག་སྟེ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་བྱ་སའི་རྒྱུ་རྐྱེན་ཅིག་ཡོང་ག་དེ་ཚོ་གི་ན་མཉམ་པོ་དེ་ཚོ་ཅིག་ཡོང་བྱ་སའི་ཕན་དེ་ནི་ང་དང་སེམས་བཟང་ཅན་ཅིག་ང་དང་འབད་རྩོལ་དང་བརྩོན་འགྲུས་བཅོ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུལ། དེ་ཚོ་ཡིན་ན་མཉམ་པོ་དེ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་མི་འདུག་ཡང་ང་དང་སེམས་པ་བཟང་པོ་བྱེད་མིའི་གནོད་པ་མ་སྐྱེལ། དེ་ནང་བཞིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཟེར་ནས་མོ་པེག་ཊིས་བཅོ་བྱ་སྒོམ་ཟེར་ཚེ་སེམས་པ་བཟང་པོ་ང་དང་པེག་ཊིས་བཅོ་ཉི་མ་གཅིག་གཅིག་ང་དང་དེ་འདྲའི་རྒྱལ་ཁ་པོ་ཐོབ་ཡ་མཉམ་པོ་དེ་ནི་སྡང་བའི་དགྲ་གནོད་པའི་བགེགས་ཐམས་ཅད་མར་ལྡོག་ནས་དེ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་ནི་རང་གི་གཅིག་གི་སྡང་བའི་དགྲ་གནོད་པའི་བགེགས་ཐམས་ཅད་ཅི་ཡང་མེད་མཁན་གྱུར་ཏེ་དེ་ནས་ཚང་མ་དེ་ནས་ང་དང་གཅིག་གི་མཛའ་བོ་ཚོ་བ་ཤ་ཁྲག་གཅིག་གི་སྤུན་ཀྱག་ཚོ་བ་དེ་ཟུག་གཅིག་གི་རྒྱུ་རྐྱེན་ཅང་ཆགས་ཀྱི་ར། དེ་ཟུག་གི་ན་མཉམ་དེ་ཟུག་ཆགས་མཉམ་པོ་དེ་ང་དང་འཁོར་བ་འདི་ན་དགྲ་འཛིན་མེད་མཁན་དགྲ་འཛིན་མེད་ན་ད་ཚང་མ་བྱམས་པ་དང་བརྩེ་བའི་སྒོ་ནས་ང་དང་མིག་ལྟ་བྱ་སའི་རྒྱུ་རྐྱེན་ཅིག་བླང་བྱ་མཉམ་པོ་དེ་ནས་རང་རིགས་ རང་སངས་ཟེར་མཁན་པོ་ད་དེ་ཚོ་བྱས་ཏེ་དེ་ནས་རྟོགས་པ་མངོན་གྱུར་གྱི་ཡོན་ཏན་མང་པོ་ཞིག་ཡོད་ཀ་དེ་ཚོ་རབ་དང་རིམ་པ་དེ་ནས་ཡང་ང་དང་ཐོབ་རྒྱུ་ཡོང་ག་དེ་ཚོ་གི་ནི་མཉམ་པོ་ཕྱི་འཇིག་རྟེན་ན་སྤྱི་ཚོགས་དང་མཐུན་པའི་སྤེ་ར་ཅིག་བཤད་ན་ད་ང་དང་ཆོས་རབ་བྱས་ན་སྣ་མང་པོ་ཞིག་ཆོས་སྔོན་འགྲོ་དངོས་གཞི་ཟེར་ནས་དེ་ཚོ་མང་པོ་སོང་སྟེ་དེ་ནས་སྤངས་རྟོགས་ཡོན་ཏན་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ཀ་དེ་ཚོ་གི་ནི་མཉམ་པོ་དེ་དག་ས་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཟེར་ན་མཉམ་པོ་དེང་སང་དུས་རབས་པོ་ཀ་པེ་ནེ་དང་པེ་ནེ་པེ་ནེ་དང་པེ་ནེ་ཟེར་ཏེ་ཧར་ཅང་ཅི་ཞིག་ལས་ཤིག་ལས་ཤིག་ཁོ་ཆོས་བྱ་ས་དེ་ལས་མ་གཏོགས་དེ་ཚོ་ལས་པོ་ག་དེ་ནི་ང་དང་ཅི་ཞིག་སྤྱི་ཚོགས་ལ་ལས་ཅི་ཞིག་ཞུ་ཡོད་ལས་ཤིག་ཞུ་ན་སེམས་བཟང་ཅན་ཅིག་གི་སེམས་པ་བཟང་པོ་བྱོས་ཏེ་སྤྱི་ཚོགས་ལ་ཞབས་ཏོག་ཞུ་ཡོད། སྤྱི་ཚོགས་ལ་རང་ཡུལ་མ་ནི་ཡར་རྒྱས་བཏང་ཆེད་པའི་ངས་ཞབས་ཏོག་ཞུ་ཡོད། རང་དོན་གཅིག་པུ་པའི་པེ་ནེ་ཕི་ང་ལས་བཅོས་མེད་ང་སྤྱི་ཚོགས་ཕི་ཞབས་ཏོག་ཞུ་ཡོད་ཟེར་ཀུན་སློང་རྣམ་པར་དག་པ་ཞིག་ཁུར་ཏེ་དེ་ཟུག་བྱོས་ན་རྒྱལ་བ་ཡིན་ཟུག་ཟེར་ནས་རེ་བ་ཞུ་བྱ་ཟིན། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་དེ་ཆེད་དུ་དེང་སང་ལ་དུས་རབས་པོ་ག་དེ་ནས་ང་དང་ཡོན་ཏན་རྒྱ་ལ་སྦྱང་དགོས་ཤེས་དང་འོ་དེ་ཚོ་ག་དེ་ནས་གལ་ཆེན་པོ་ཡིན་ཟུག་ཟེར་རེ་བ་ཞུ་བྱ་ཟིན། འོ་དེ་ཚོ་ཡོན་ཏན་པོ་དེ་ནས་ང་དང་མེ་ཏོག་གང་ལ་བབས་པའི་གཙུག་རྒྱན་ཟེར་མཁན་ཚོ་དེ་ནས་མ་རྣམས་ཡོན་ཏན་པོ་མེད་ན་དེ་དེང་སང་དུས་རབས་པོ་ག་ཅང་ལས་སྒྲུབ་རྒྱུ་མེད་ཀ་དེ་ཟུག་ཡིན་ན་མཉམ་པོ་ཡོན་ཏན་པོ་དཔག་དང་བརྩོན་འགྲུས་བྱས་ནས་སྦྱོང་བརྡར་གནང་རོགས་བྱེད་ཟེར་ནས་རེ་བ་ཆིག་སྒྲིལ་ཞུ་བྱ་ཟིན་ཡ་ལེ། དེ་ནས་ང་དང་མི་ཟེར་ན་ང་དང་གཉེན་དྲུང་གཉེན་དྲུང་གཅིག་ནས་གཅིག་མཐུན་འབྲེལ་དང་འཆམ་པོ་དགོས་ཤེས་ལུ་མ་ནས་གལ་ཆེན་པོ་ཡིན་ཟུག་ཟེར་རེ་བ་ཞུ་བྱ་ཟིན། འདི་གཙོ་བ་དེ་ནས་རང་གི་ཕ་མ་དང་ང་རང་ཚོགས་བཤད་ན་རང་གི་ཕ་མ་དང་། རང་གི་ཕ་མ་དང་མནའ་མའི་ཕ་མ་གཉིས་ཀ་ཁྱད་ཅིག་ཅིག་བཅོས་མེད་ད་ཡིན་ན་ཡང་ཁ་ཅིག་གིས་ཡང་མནའ་མའི་ཕ་མ་དེ་ཚོ་གི་ཁྱད་བཅོས་ཏེ་མ་ནས་མི་ལ་རིན་མེད་བོར་ཏེ་མི་གཅིག་གིས་ད་ཅིག་གྲྭ་བ་གྲྭ་རྐྱང་སོང་པ་ང་དང་ཆོས་ཤིག་བཅུག་མཁན་ཅིག་སོང་པ་ཕྱི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་བསགས་རྒྱུ་ཅང་མེད་དེ་ཚོ་འདི་ཡང་མཐོང་མེད་མཁན་ངན་ཆེན་བཏང་མཁན་མི་འགྲིག་ག་མ་གོ་བར་མཁན་དེ་ནས་ཁ་ཅིག་ཁ་ཅིག་དེ་ཚོ་གྲོགས་ཆ་སེམས་མ་ནི་ངན་ཆེན་སོག་པོ་སོག་པོ་བཏང་བ་དེ་ལས་རྒྱུ་འབྲས་ཟེར་མཁན་འཁོར་ཡོང་ཁ་དེ་ཚོ་ཡིན་ན་མཉམ་པོ་ངན་ཆེན་དེ་ཚོ་མ་བཏང་ན་དེ་རང་ཡང་མི་ཚེ་ཡང་སྐྱིད་པོ་ཡོང་ཁ། ང་དང་ཟེར་མཁན་པོ་ང་ཙོགས་ཤིག་ཁོ་ཅང་མི་རག་པ་ཡིན་ན་ཡང་དེ་ཚོ་མང་པོ་ཞིག་སྤྱི་ཚོགས་ནང་ཡོད་ཅི་ཐུབ་དེ་ཚོ་ཡིན་ན་མཉམ་པོ་ནང་རོགས་ནས་རང་ཡང་ཅིག་དངོས་གནས་ཁོ་རང་ཤ་ཁྲག་ཅིག་གི་ཨ་མ་ཡིན་ནའང་ཤ་ཁྲག་ཅིག་གི་ཨ་མ་མ་ཡིན་ན་ཡང་རང་གི་ཨ་མ་དང་མནའ་མའི་ཕ་མ་གཉིས་ལ་ང་ཡི་སྤྱི་བཏང་གི་ཁྱེད་ཙོགས་ཤིག་ཅང་བོར་མེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་གི་མ་ལྟ་བུ་གི་འདུ་ཤེས་ཙོགས་ཤིག་གམ་ཕ་མ་ལྟ་བུ་གི་འདུ་ཤེས་ཙོགས་ཤིག་གམ་དེ་ཚོ་གི་ཁུར་རེད་དེ་ཡིན་ན་ཡང་དཀའ་ལས་ཁག་པོ་ཡོད་ཀྱང་ཡིན་ན་ཡང་དེ་ཚོ་བརྩོན་འགྲུས་བཅོས་ཡ་ལེ། འདི་ནང་ནས་བརླགས་པ་དང་རང་གི་དྲིན་ཆེན་ཕ་མ་དང་མནའ་མའི་ཕ་མ་གཉིས་ཀ་ནི་ཁྱད་མེད་མཁན་ཞིག་བཅོས་པ་རེད། ཡིན་ན་ཡང་ཁ་ཅིག་མནའ་མའི་ཕ་མ་དེ་ཚོ་ང་ཚོ་ལ་ཁྱད་བཅོས་ཏེ་མ་ནས་རིན་མེད་བོར་ཏེ། རྒྱབ་ནས་ངན་ཆེན་དང་མདུན་ལ་སྤེ་ར་བདེ་མོ་བཤད་མཁན་དེ་ཚོ་མང་པོ་ཞིག་མཐོང་མྱོང་ཡོད། དེ་ཚོ་ཡིན་ན་མཉམ་པོ་དེ་ཚོ་ལས་རྒྱུ་འབྲས་ཡོད་མཁན་དེ་ལ་བཅོ་དགོས་ཤག་གམ་ཨ་ནི་གལ་ཆེན་མོ་ཡིན་འདུག་དེ་ཚོ་ཡིན་ན་མཉམ་པོ་དེ་ནི་ཁ་ཅིག་གི་ནང་ཚང་མ་བཤིག་ནང་ཚང་མ་བེད་ཁྲེ་གཏོར་བཏང་ནང་ཚང་མ་བཀྲ་མ་ཤིས་པ་བཅོས། དེ་ཚོ་བཅོས་ཏེ་དེ་ལས་རྒྱུ་འབྲས་ཟེར་མཁན་པོ་འཁོར་ཡོང་རྒྱུ་ཡོང་ག་ག་ཅི་བཅོས་ན་མ་འཇོག་ངན་སྡིག་པ་ནི་སོག་པོ་འཁོར་ཡོང་ག་དེ་ཚོ་ཡིན་ན་ང་དང་སངས་རྒྱས་ནང་པ་སངས་རྒྱས་པའི་གང་ཟག་ཞིག་ཡིན་ན་མཉམ་པོ་ལས་རྒྱུ་འབྲས་ཟེར་འཁོར་ར་མཉམ་པོ་མ་ནི་སྡུག་པོ་ཆེན་པོ་ཞིག་བྱུང་ག་དེ་ཚོ་ཡིན་ན་མཉམ་པོ་དེའི་རྒྱུ་བའི་ཁ་རང་ཡང་མ་བྱུང་རང་ཡང་རང་ཕྲུག་ཚང་མ་བྱུང་སྲིད། དེ་ཚོ་ཡིན་ན་མཉམ་པོ་ནང་པོ་ནང་བེད་བཤིག་སྟེ་ཁྲེ་གཏོར་བཏང་སྟེ་ཡོད་ར་མཉམ་པོ་པེ་ནེ་པེ་ནེ་ཚང་མ་སོ་སོ་སྐྱིད་པོ་བཏང་དེ་ནས་ནང་པོ་ཁྲེ་གཏོར་པེ་གཏོར་བཏང་སྟེ་དེ་འདི་ཚོ་བྱུང་བ་ནི་མང་པོ་ཞིག་མཐོང་འདུག་དེ་ཚོ་ཡིན་ན་མཉམ་པོ་ལས་རྒྱུ་འབྲས་ཟེར་མཁན་པོ་ཨ་ནི་སོག་པོ་འཁོར་ཡོང་ག་དེ་ཚོ་ཡིན་ན་མཉམ་པོ་ང་དང་དྲིན་ཆེན་ཕ་མ་དེ་ན་རང་ཕྲུག་ཚང་མའི་ཞབས་ཏོག་ཕུན་སུམ་ཚོགས་པ་ཞུ་དགོས་ཤེས་པ་དེ་ན་ང་དང་གལ་ཆེན་མོ་ཞིག་ཡིན་ཚུགས་ཟེར་ནས་རེ་བ་ཞུ་བྱ་ཟིན། ང་རང་ཙོགས་ཤིག་ཡིན་ན་འགྲོ་བ་རིགས་དྲུག་སེམས་ཅན་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལམ་གཅིག་ལུས་ངག་ཡིད་གསུམ་དགེ་བའི་ལམ་ལ་བཀོལ་བྱ་དང་། འདི་གཙོ་བ་དེ་ན་རང་གི་ཕ་མ་དང་དེ་ནས་གཅིག་གི་ཕ་མེས་ཀྱི་དྲིན་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཆེད་དུ་དེ་ངས་དགེ་བ་ཞིག་སྒྲུབ་པ་བསམ་པའི་ཀུན་སློང་རྣམ་པར་དག་པ་ཞིག་དེ་ཟུག་ཅིག་ལས་ཁུར་མཁན་ཅིག་མི་ཞིག་ཡིན། དེ་ཟུག་ཅིག་ཡིན་ན་མཉམ་པོ་ད་འདི་ཡི་རྣམ་པར་དག་པ་ཟེར་གི་དག་པའི་གི་ཡོན་ཏན་ཅིག་གི་ང་དང་ཁུར་ཐུབ་བྱ་ས་དཀའ་ལས་ཁག་པོ་ང་འཁོར་བ་ཐོག་མ་མེད་པ་ནས་སྡིག་པ་མང་པོ་ཞིག་བསགས་བསྡད་པའི་གང་ཟག་ཅིག་ཡིན་ན་མཉམ་པོ་ང་དང་དེ་ཟུག་ཀུན་སློང་ཁུར་ཐུབ་བྱ་ས་དཀའ་ལས་ཁག་པོ་ཡིན་ན་ཡང་དུས་རྒྱུན་ཆད་མེད་པར་དེ་ཟུག་གི་ཁུར་ཐུབ་བྱ་ས་འགྲོ་ལ་རེད། འདི་ཡིན་ན་མཉམ་པོ་ད་ང་དང་ཡང་རབ་བྱུང་ཙོགས་ཤིག་ཡིན་ན་ཕ་མེས་ཀྱི་དྲིན་ལན་རྫོགས་པ་ལམ་བསླབ་པ་གསུམ་པའི་སྐྱོན་གྱིས་མ་གོས་པ་ཅིག་ལག་ལེན་བསྟར་ཐུབ་ན་ད་ཕ་མའི་དྲིན་ལན་པོ་གཙོ་བོ་འདི་རང་ཡིན་ཙང་ཕ་རྒྱུ་ནོར་ལོངས་སྤྱོད་ཀྱི་འབུལ་བ་ཙམ་ཞིག་འབུལ་རྒྱུ་ཡོད་ན་ཡང་ཕ་མའི་དྲིན་གསོ་ཐུབ་བྱ་དཀའ་ལས་ཁག་པོ། ཕ་མའི་དྲིན་ཟེར་མཁན་པོ་དམ་པའི་ཆོས་ཡིན་ཙང་འདི་ནང་བཞིན་གྱི་དམ་པའི་ཆོས་ཟེར་མཁན་འདིའི་ནང་ནས་དེ་ན་ལམ་བསླབ་པ་གསུམ་པའི་སྐྱོན་གྱིས་མ་གོས་པ་ལག་ལེན་ཅིག་བསྟར་ན་རང་གི་རྩ་བའི་བླ་མ་དང་རྩ་བའི་བླ་མའི་གི་དེ་ནས་བཀའ་དྲིན་དང་། འདི་ནང་ཞབས་ཏོག་དང་། འདི་དང་རང་གི་དྲིན་ཆེན་ཕ་མ་གི་ཞབས་ཏོག་དང་ཡོངས་རྫོགས་པ་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དེ་དེ་ནི་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཏེ་ཆོས་ཅིག་སྤྱོད་དགོས་བྱུང་ན་ད་གཙོ་བོ་དེ་རང་ད་གྲྭ་པའི་ལག་ལེན་པོ་དེ་ཟུག་ཅིག་ཡིན་ཙང་དེ་ཟུག་གི་ནས་མཉམ་པོ་དེ་ནི་ངས་དེ་རིང་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ཀུན་ལ་དེ་ནི་ཁ་དང་ལམ་སྟོན་ཚོ་ཅིག་ད་དམ་པའི་ཆོས་ཟེར་མཁན་པོ་སྤྱི་ཚོགས་དང་མཐུན་པའི་སྒོ་ནས་དེ་ཟུག་ཅིག་ཡིན། གཙོ་བོ་སེམས་པ་བཟང་པོ་བཅོས། གང་ཐུབ་ཅི་ཐུབ་ཡོད་དེ་གཉེན་དྲུང་ཚང་མ་མཐུན་སྒྲིལ་འཆམ་པོ་བཅོས། ང་རྒྱལ་ཕྲག་དོག་མ་བཅོས། ཞེ་སྡང་མ་བཅོས། གཉེན་དྲུང་གཉེན་དྲུང་འགྲན་བསྡུར་མ་བཅོས། ཧ་ཧི་ཟེར། འོ་དེ་མི་ཚེ་སྐྱིད་པོ་ཆགས་ཟེར་རེ་བ་ཞུ་ཆ་ཟིན། ལག་སོ་གཉིས་ཀ་ཐལ་མོ་བརྒྱབ་ནས་རེ་བ་སྙིང་ནས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་འགྲིག་ཤིག་ཚང་མ་དེ་ནས་ང་དང་སེམས་བཟང་ཅན་གྱི་མི་ཞིག་བཅོས་སུ་འགྲོ་དགོས་བྱུང་ན་མི་ཚེ་སྐྱིད་པོ་ཡོང་ག་ལུས་ལ་ན་ཚ་ཉུང་ཞིང་སེམས་ལ་བདེ་སྐྱིད་ཆེན་པོ་ཡོང་ག་ཟེར་རེ་བ་ཞུ་ཆ། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།